ཡ། ད་རྒྱ་ཆེའི་མང་ཚོགས་ལ་གསལ་བཤད་ཞུ་ཡ་ཅིག་ལ། ད་དེ་རིང་2024གི་སྤྱི་ཟླ་9པའི་ཚེས་14རེད་པ། སོང་ཙང་ད་དེ་རིང་གི་ཉིན་གུང་རྒྱབ་ཀྱི་གྲོས་ཚོགས་དེ་ཚོགས་ཐུབ་ཡོད་མ་རེད། སོང་ཙང་གསར་འགོད་པ་མང་པོ་ཅིག་གིས་ད་དྲི་བ་བཏང་པ་རེད། དྲི་བ་བཏང་པའི་སྐབས་སུ། ཚེ་བརྟན་ནཱ་རི་དང་རྨོ་བསྟན་གཉིས་ཀྱིས་ཡང་ཡང་བསྐྱར་མ་བིན་བཤད་བྱས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་སོང་ཨ། གྲོས་ཚོགས་ཚོགས་མ་ཐུབ་པ་དེ་ངས་བྱས་མེད། ཁོས་བྱས་མེད། ཕ་གི་གིས་བྱས་སོང་། ཁོ་ཚོས་བྱས་སོང་། ཡར་བྱས་སོང་། མར་བྱས་སོང་ཞེས་བྱས་མ་བིན་ལུང་པ་གང་བཤད་སོང་ཨ། འོ་དེ་འདྲ་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་པ་གནང་དགོས་རེད་ད། དེ་འདྲ་ཡིན་དུས་དེ་རིང་ངས་གསལ་བཤད་ཞུ་ཡ་ག་རེ་ཡོད་ཟེར་ལབ་པ་ཡིན་ན། དེ་རིང་གི་ཚོགས་འདུ་ཚོགས་མ་ཐུབ་པའི་རྒྱུ་རྐྱེན་ཟེར་ན་མི་འདུག་འགན་ཟེར་ན་མི་འདུག་རྐྱེན་གཙོ་བོ་དེ་སྤེན་པ་ཚེ་རིང་ནས་མར་བཤད་ཀྱི་ཡོད་རེད་ད། སྤེན་པ་ཚེ་རིང་ནས་མར་བཤད་ཀྱི་མི་གི་གུར་ནང་བསྡད་མཁན་དེ་ཆ་ཚང་ཡོད་རེད་ད། མ་གཏོགས་ཅིག་གུར་ནང་བསྡད་མཁན་གཅིག་པུ་ལ་མ་རེད་ད། ཧ་གོ་སོང་། དེ་ཚང་མས་མཁྱེན་པ་གནང་དགོས་རེད་ད། ག་རེ་རེད་ཟེར་ཞུས་པ་ཡིན་ན། དེ་རིང་གི་ལས་འགུལ་ཡིན་ན་ཅི་ཡིན་ཟེར་བྱས་མི་གིས་ཁོ་རང་ཚོ་གུར་བརྒྱབ་བྱས་བསྡད་ས་ཞིག་བཟོས་བཞག་ཡོད་རེད། ཆོག་མཆན་ཞིག་སྤྲད་བཞག་ཡོད་རེད། ཡིན་ནའི་བསྡད་ས་དེ་ལ་བསྡད་ཐུབ་མ་སོང་ཨ། བསྡད་ས་ལ་བསྡད་ཐུབ་མ་སོང་ཨ། ཉི་མ་དང་པོ་དེ་ཕ་གི་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་རྒྱ་སྒོ་ཁ་དེ་སླེབས་སོང་ཨ། རྣམ་པ་ཚང་མས་མཐོང་སོང་ཨ། དེ་ཉི་མ་གཉིས་པ་དེ་ལ་ཕ་གི་གངས་ཅན་སྐྱིད་གཤོངས་མོ་ཊ་བཀག་ས་དེ་སླེབས་འདུག་བ། དེ་གཡས་གཡོན་དེ་བ་སླེབས་བསྡད་འདུག་བ། ད་དེ་རིང་ནས་གཟིགས་དང་། ཕ་གི་མཆོད་རྟེན་འཁྲིས་ལ་སླེབས་བསྡད་ཡོད་རེད་ད། སོང་ཙང་དེ་ཚོའི་བྱེད་སྟངས་དེ་ཕྱིན་ནས་བསྡད་ས་ལ་བསྡད་ཤེས་མཁན་ཅིག་རེད་མི་འདུག་ཨ། རྒྱ་མི་དམག་མིའི་ལག་རྟགས་ནས་ཚུར་འཛུལ་བ་ནང་བཞིན་ག་ལེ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 ་འཛུལ་ཡོང་གི་འདུག་ཨ། ད་ད་ལྟ་ཧམ་པ་ཚ་དང་མ་ཚ་གྲོས་ཚོགས་ནང་ལ་ཟུར་ཉན་ཡོད་ན་ཅིག་འགྲོ་དགོས་ཡོད་ཟེར་གི་འདུག་ཨ། ཟུར་ཉན་ག་རེ་བྱེད་ཡ་ཡོད་རེད་ད། མགོ་གི་ཟུར་ཉན་འདྲ་ཅིག་བྱས་ན་མ་གཏོགས་ཅིག་མི་གི་གུར་ནང་ལ་གཟུགས་མཐོང་རླུང་འཕྲིན་ཕར་ཕྱིན་ནས་ཆེ་ཐག་ཆོད་ཅིག་བཙུགས་བྱས། འདི་ནང་ལ་མ་མཐོང་བ་ཅིག་དང་འདི་ནང་ལ་མ་གོ་བ་ཅིག་ཁྱོད་ཚོ་གྲོས་ཚོགས་ནང་འགྲོ་ནས་ག་རེ་གོ་བཞག་ཡོད། ག་རེ་ཐོས་པ་མཐོང་བཞག་ཡོད། ག་རེ་ཐོས་པ་གོ་བཞག་ཡོད། དེ་ཚོ་གང་ག་ཇུས་ངན་རེད་བ། ཇུས་ངན་བཏིང་གི་ཡོད་རེད་ད། རྐུན་མ་ཁང་པ་ནང་འཛུལ་བའི་འཆར་གཞི་བཏིང་གི་འདུག་བ། དེ་འདྲའི་བྱས་ཡོང་དུས་ད་སུས་འགན་འཁྱེར་གི་རེད་ད། བདེ་སྲུང་ལས་ཁུངས་ནས་འགན་འཁྱེར་གི་མེད་ཟེར་གི་འདུག་བ། སྤེན་པ་ཚེ་རིང་དེ་ག་བ་ནས་ག་བ། འགན་འཁུར་ཡ་དང་ཕར་བཞག་དེའི་ཐོག་ལ་ཡ་དྲན་རྟོག་བྱེད་ཀྱི་མི་འདུག་བ། དངོས་གནས་དྲང་གནས་བྱས་པ་ཡིན་ན་སྤེན་པ་ཚེ་རིང་འདྲ་པོ་ཅིག་གིས་མི་གི་དེ་རིང་གུར་ནང་བསྡད་མཁན་ཚོ་ལ་སྐད་ཆ་བཤད་ཐེངས་གཅིག་རེད། སྐད་ཆ་བཤད་པ་ཡིན་ན། བཤད་ཐེངས་གཅིག་རེད་ད། ཆུ་ཚ་བོ་ནང་ཆུ་གྲང་མོ་བླུགས་པ་ནང་བཞིན་བྱེད་ཐུབ་ཀྱི་རེད། ཡིན་ནའི་ཁོས་ཤེས་ཀྱི་མི་འདུག་ཨ། བ་ཕྱུགས་དང་གླང་པོ་ཞིང་ཁ་ནང་བཏང་པ་ནང་བཞིན་ག་བ་འགྲོ་འགྲོ་ག་རེ་བྱེད་བྱེད་བྱེད་བཅུག་བཞག་གི་འདུག་བ། དྲན་རྟོག་ག་རེ་བྱེད་ཀྱི་མི་འདུག་ཨ། དེ་འདྲ་སོང་ཙང་ངས་འགན་འཁུར་མ་སོང་ཟེར་ལབ་འདི་ལབ་ཀྱི་ཡོད་ད། ཧ་གོ་སོང་ཨ། འགན་འཁུར་མ་སོང་ད། རྩ་བ་ཉིད་ནས་འགན་འཁུར་མ་སོང་ད། ད་དུང་འགན་མ་འཁུར་བ་མ་ཟད་སྒོ་དུང་གཅིག་ནང་ལ་རྐང་པ་འཇུས་བྱས་བསྡད་འདུག་ཨ། གུར་ནང་ལ་བསྡད་མཁན་ཚོ་གིས་སྐད་ཆ་གང་བཤད་བཤད་པ་དེ་སྤེན་པ་ཚེ་རིང་གི་ཨམ་ཕྲག་ནང་ལ་བླུགས་བྱས་གྲོས་ཚོགས་ནང་ལ་བཏོན་ཡོང་གི་འདུག་ཨ། ན་ནིང་སྤྱི་ཟླ་9པ་ལ་དེ་ག་བྱས་སོང་ཨ། ད་དེ་རིང་ཡང་མི་གི་གྲོས་ཚོགས་མི་གི་གུར་ནང་ལ་བཤད་བཤད་པ་དེ་ཚང་མ་ལ་སྤེན་པ་ཚེ་རིང་གིས་ཡིག་ཐོག་སྒང་ལ་ཕབ་བྱས་ཡང་གྲོས་ཚོགས་ནང་ལ་བཏོན་ཡག་གི་འཆར་གཞི་འདུག་ཨ། ཁ་སང་ནས་ཨམ་ཕྲག་ནས་འཁྱེར་འགྲོ་བསྡད་འདུག་ཨ། དེ་འདྲས་སོང་ཙང་ངས་འགན་ཆ་ཚང་ལ་མགོ་སྤེན་པ་ཚེ་རིང་ནས་མར་བཤད་ཀྱི། མི་གི་གུར་ནང་བསྡད་མཁན་རྨོ་བསྟན་ཡག་གི་གཅིག་ཚེ་བརྟན་ནཱ་རི་གི་གཉིས། དེ་ག་ནང་བཞིན་གྱི་གདོང་ལ་སྣ་ཁུག་ཆེ་ཁྱེར་བསྡད་མཁན་གྱི་ཕུར་པ་དཔོན་ཟེར་མཁན་དེ་གི་གསུམ། དེ་ག་ནང་བཞིན་གྱི་འདི་འོག་ན་མར་ཕྱོགས་གཏོགས་ཤིག་འདུག་ཨ། ཟུར་ལྕག་མེད་ཟེར་བསྡད་མཁན། ཚ་བ་མེད་ཟེར་བསྡད་མཁན། པུས་མོ་མེད་ཟེར་བསྡད་མཁན། ཁྲག་ཤེད་མེད་ཟེར་བསྡད་མཁན། གཅིན་སྙི་མེད་ཟེར་བསྡད་མཁན། ཕྱོགས་གཏོགས་ཤིག་འདུག་ཨ། དེ་ཚོ་ཚང་མ་ལ་འགན་ཆ་ཚང་ཡོད་རེད་ད། ཁྱོད་ཚོ་བསྡད་ས་ལ་བསྡད་ཐུབ་མ་སོང་ཨ། ད་དུང་ང་ཚོ་དངངས་སྐྲག་ཡིན་ན་ཅིག་འདུག་ང་ཚོ་ལ་ཡ་བྱེད་ཀྱི་མི་འདུག་གྲོས་ཚོགས་ཉི་མ་10ཚོགས་ཡ་ཡོད་རེད། སྤྱི་ཟླ་9པའི་གྲོས་ཚོགས་དེ་ལས་བསྡོམས་ཀྱི་ཚོགས་འདུ་རེད། ད་ལྟ་ལས་བསྡོམས་ལས་རིམ་ཚར་ཡོད་མ་རེད། ཁྱོད་ཚོ་སྤྲེའུ་རྐུབ་ལ་མེ་བརྒྱབ་པ་ནང་བཞིན་དེ་འདྲའི་དངངས་སྐྲག་བྱས་ནས་ཕག་ཚག་གློད་དགོས་ཡ་ག་རེ་འདུག་གྲོས་ཚོགས་ཉན་ཤེས་ཀྱི་ཡོད་རེད་བ། ལྟ་ཤེས་ཀྱི་རེད་བ། མི་གི་ལྟ་བསྡད་འདུག་བ། གཟུགས་མཐོང་རླུང་འཕྲིན་མི་གི་བཞག་བཞག་འདུག་བ། གོ་མ་སོང་། མཐོང་མ་སོང་། མ་བིན་རྐྱང་རྐྱང་བཤད་ནས། ཁོ་ཚོ་དངངས་སྐྲག་ཡིན་ན་ཅི་འདུག་ཁྱོད་ཚོ་མི་གི་བཞག་ཅིག་སྤྱི་འཐུས་ཚོ་ཉི་མ་བཞི་ཚོགས་འདུ་ཚོགས་ཅིག་གྲོལ་འགྲོ་གི་རེད་པ། མ་རེད་པ། དེ་ཚོ་ཚང་མ་ལ་འགན་མ་འཁུར་བ་རེད་ད། མགོ་ལ་བསྡད་མཁན་ཚོ་འགན་མ་འཁུར་བ་རེད་ད། འོག་ལ་བསྡད་མཁན་ཚོ་བསམ་བློ་མ་བཏང་བ་རེད་ད། དེ་འདྲས་བྱས་ཀྱི་དེ་རིང་གྲོས་ཚོགས་འགག་པ་རེད་ད། ལམ་ཁ་ལ་འགྲོ་ན་འགྲོ་བཅུག་གི་མི་འདུག་བ། ཐུག་ཤ་རྒྱབ། ཕར་སྐད་རྒྱབ། ཡར་སྐད་རྒྱབ། མར་སྐད་རྒྱབ། ད་ག་ལེ་ག་ལེ་སྤྱི་འཐུས་གྲོས་ཚོགས་ནང་འཛུལ་གྱི་ཡིན་ཟེར་གྱི་འདུག་བ། དེ་ནི་ད་ཚོགས་འདུ་སུ་ལ་ཡོང་ཐུབ། ད་ཚོགས་འདུ་ལ་སུ་ཡོང་གི་རེད། ད་དེ་འདྲ་བྱས་པ་ཡིན་ན། ད་ལྟ་ཡ་རབས་སྤྱོད་བཟང་ཞེ་པོ་ཅིག་བྱེད་ཀྱི་ཡོད་དོན་དུ། འཚེ་མེད་ཞི་བ། ཡ་རབས་སྤྱོད་བཟང་། མང་གཙོ་ཚུལ་མཐུན། མགོ་འདྲ་ཞིག་ཡིན་འགྲོ། ཇོ་རིན་པོ། ངོ་མ་ཚ་དཔེ་རེད་ད་ཁྱོད་ཚོ། ཧ་གོ་བ་བྱས། རྒྱ་ཆེ་མང་ཚོགས་མཁྱེན་པ་གནང་དགོས་རེད་ད། མང་པོ་ཞུ་ཡ་གལ་མེད། དེ་ག་ཡིན།